ལྷན་རྒྱས་སྐུ་ཁམས་བཟང་། བོད་སྐད་ཀྱི་ལམ་ནས་ཨིན་ཇི་སྦྱོང་ཐབས་ཞེས་པའི་ལེ་ཚན་གཉིས་པ་དེ་ནང་ལ་ཡ་དེ་རིང་ལྷན་རྒྱས་ལ་ཡ་ཚིག་གསར་གཉིས་ངོ་སྤྲོད་ཞུ་ཡིན། དེ་དེ་འདྲས་ཡིན། Because blind devotion and all of that might work for some very special occasions, special student or special teachers, but I don't think we can really rely on that entirely. གོང་ལ་ཡ་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་མཆོག་གིས་ཨིན་ཇི་གི་ཐ་སྙད་གཉིས་བེད་སྤྱོད་གནང་ས། དང་པོ་དེ་ལ་ཡ་devotion་དང་གཉིས་པ་དེ་ལ་ཡ་rely། Devotion་ཟེར་དུས་ཙམ་པ་ལ་ཡ་དད་གུས་འམ་དད་པ་ལ་ཡ་devotion་ཟེར་དགོས་རེད། Rely་ཟེར་དུས་ཙམ་པ་ལ་ཡ་ཡིད་རྟོན་བྱེད་པའམ་གཞན་ལ་བརྟེན་པ་ཡང་ན་དུས་ད་ཡིད་ཆེས་བྱེད་པ་ལ་ཡ་rely་ཟེར་དགོས་རེད། གཤམ་ལ་ཡ་དེ་གཉིས་དེ་དཔེ་མཚོན་ལམ་ནས་ཞུ་གི་ཡིན། དང་པོ་devotion་གི་དཔེ་མཚོན་གཉིས་ཞུ་གི་ཡིན། Blind devotion is dangerous. Blind devotion is dangerous. Blind devotion་ཟེར་དུས་ཙམ་པ་ལ་ཡ་རྨོངས་དད་ལ་ཡ་blind devotion་ཟེར་བ་རེད། Is dangerous་ཟེར་དུས་ཙམ་པ་ལ་ཡ་ཞེད་སྣང་ཚ་པོ་རེད། Dangerous་ཟེར་དུས་ཙམ་པ་ལ་ཞེད་སྣང་ཚ་པོ་བྱས། Is་ལབ་ནས་རེད་ཟེར་བ་རེད། དོན་དུ་blind devotion་འམ་རྨོངས་དད་དེ་ཞེད་སྣང་ཚ་པོ་རེད་ཟེར་བ་རེད། གཉིས་པ་དེ་དཔེ་མཚོན་གཉིས་པ་དེ་འདུག་ཟིན། Devotion can fulfill your wishes. Devotion can fulfill your wishes་ཟེར་དུས་ཙམ་པ་ལ་ཡ། ཨ་ནི་དད་པ་ཡིས་ཁྱེད་རང་གི་ཨ་ནི་མངོན་འདོད་གང་ཟག་འམ་འདོད་པ་གང་ག་ལོ་དུ་སྒྲུབ་ཐུབ་ཀྱི་རེད་ཟེར་གྱི་རེད། Devotion་ཟེར་དུས་ཙམ་པ་ལ་དད་པ་བྱས། Can་ལབ་ན་ཐུབ་པ་བྱས། Fulfill་ཟེར་དུས་ཙམ་པ་ལ་ཡ། འདུག་ས། མངོན་འགྱུར་བྱས་པ་ལ་ཡ་fulfill་བྱས། Your་ལབ་ན་ཁྱེད་རང་། Wishes་ཟེར་དུས་ཙམ་པ་ལ་ཡ་འདོད་པ། དོན་དུ་དད་པ་བྱས་པ་ཡིན་ན་ཨ་ནི་དད་པ་ཡིས་ཁྱེད་རང་གི་ཨ་ནི་དམིགས་ཡུལ་ཟེར་ནས་མི་འདུག་འདོད་པ་གང་ག་ལོ་ཨ་ནི་འདུག fulfill་བྱེད་ཐུབ་ཀྱི་རེད། འདོད་པ་གང་ག་ལོ་བསྐང་ཐུབ་ཀྱི་རེད་ཟེར་གྱི་རེད། ཨ་ནི་གཤམ་ལ་rely་གི་དཔེ་མཚོན་གཉིས་དེ་ཞུ་གི་ཡིན། We rely on our parents. We rely on our parents་ཟེར་དུས་ཙམ་པ་ལ་ཡ། ང་ཚོ་སོ་སོའི་ཕ་མ་ལ་ཡ་འདུག་ས་ཡིད་ཆེས་བྱེད་དགོས་རེད་ཟེར་གྱི་རེད། We་ཟེར་དུས་ཙམ་པ་ལ་ང་ཚོ། Rely་ཟེར་དུས་ཙམ་པ་ལ་ཡ་ཡིད་ཆེས་བྱས་པའམ་ཡིད་རྟོན་བྱས་པ་བྱས། Our་ལབ་ན་ང་ཚོ་བྱས། Parents་ལབ་དུས་ཙམ་པ་ལ་ཡ་སོ་སོ་གི་ཕ་མ་ལ་ཡ་parents་ཟེར་གྱི་རེད། དོན་དུ་ང་ཚོ་སོ་སོ་གི་ཕ་མ་ལ་ཡ་ཡིད་ཆེས་བྱེད་ཀྱི་རེད། ཡིད་ཆེས་ཡོད་རེད་ཟེར་ནས་ལས་རེད། ཡིད་ཆེས་རེད་ཟེར་ནས་རེད། དེ་འདྲས་རེད། གཉིས་པ། དཔེ་མཚོན་གཉིས་པ། They rely on their friend. They rely on their friends་ཟེར་དུས་ཙམ་པ་ལ་ཡ། ཁོ་ཚོ་ཁོ་རང་ཚོ་གི་ཨ་ནི་གྲོགས་པོ་ལ་ཡ། གྲོགས་པོ་ཟེར་ནས་རེད། གྲོགས་མོ་ཟེར་ནས་རེད། ཁོ་རང་ཚོ་ལ་ཡ་འདུག་ས། ཡིད་ཆེས་བྱེད་ཀྱི་ཡོད་རེད། They་ཟེར་དུས་ཙམ་པ་ལ་ཁོང་ཚོ་དང་། Rely་ཟེར་དུས་ཙམ་པ་ལ་ཡ་ཡིད་ཆེས་བྱས་པ། Their་ཟེར་དུས་ཙམ་པ་ལ་ཁོ་རང་ཚོ་གི་ཟེར་དགོས་རེད། Friend་ལབ་ན་གྲོགས་པོ་ཟེར་དགོས་ར། དོན་དུ་ཁོ་ཚོ་ཁོ་རང་ཚོ་གི་ཨ་ནི་གྲོགས་པོ་ལ་ཟེར་ནས་རེད། གྲོགས་མོ་ཟེར་ནས་ལས་རེད། ཁོ་རང་ཚོ་ལ་ཡ་འདུག་སེ་ཡིད་ཆེས་བྱེད་དགོས་རེད་ཟེར་གྱི་རེད། ལགས་སེ། ད་རིང་གི་ཚིག་གསར་གཉིས་དེ་འདུག་སེ་ཡིན། གསན་གཟིགས་གནང་བ་དེ་ལ་ཡ་ཐུགས་རྗེ་གནང་།